ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་བ་ད་ཉིན་གུང་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཤག་རེད། ཉིན་གུང་ད་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་अभी जितना मेरे फ्रेंड जो है ना, अभी इंडिया में, कर्नाटका जितना अभी फ्रेंड अच्छी तरह देखना। आज मैं ब्लॉग जो है ना, अभी हम लोग टिबेटन का इधर में पहुंच गया। आज लोकेशन जो है ना, हम लोग हुनसुर, हुनसुर पता होगा, इधर में पहुंच गया अभी। और मेरे दोस्त आने वाले हैं अभी, मैं फोन करता है अभी, ठीक है? ओके, मैं आस्ते आस्ते मैं दिखा लूँगा। ད་དེ་རིང་ངེད་ཀྱི་བརྙན་ཐུང་དེ་དེ་བཟོས་ཡིན་ཧུན་སུར། ཁ་སང་ཉི་མ་དེ་ང་ཚོ་ངའི་གྲོགས་པོ་ཞིག་གིས་ཌ་གན་ཧྥུ་རུ་ཊི་བཙོང་ག་སླེབས་ས་ཀེམ་དང་པོ་དེ་རྒྱ་དང་པོ་བཙོང་ག་མདུན་དེ། ཁོ་རང་རེད། ད་ཁོ་རང་གིས་ད་རེས་ཡང་ཞིང་ཁ་ཞིག་ལྟ་ག་སླེབས་ཡིན་པ། ཨེ་ཀར་3་རེ་ཞིག་བཏབ་བཞག་ཡོད་ས། ཌ་གན་ཧྥུ་རུ་ཊི། ཨོ་ཁེ། ངེད་ཀྱིས་འདུག་སེ་སྟོན་གྱི་བྱེད་གོ། སྙིང་སྟོབས་ལགས་སོ། ཨ་ཤི་ལེ་ད། ཡ་ད་དེ། ཧུན་སུར། देखो अभी। इतना धूप है भाई, इतना तेज है धूप। ང་ཚོ་མེ་གྷ་ལ་ཡ་དེ་དུས་ཉི་མ་ཚ་འདུག་ཧུན་སུར། སི་ཝི་ལེ་ཇི། ཨོ་ཁེ། ད་ང་ནམ་རྒྱུན་བསྡད་ས་དེ་རེད། ཨོ་དེ་ཚོང་ཁང་དེ་རེད། དེ་ཇུས་འཐུང་དེ་དེ་དགོས་པ། ཨོ་ཁེ། ཨོ་དུ་རེད། ད་ངའི་རོགས་པ་ཕོན་བཏང་ཚར་ཡིན་པ། ཨོ་ད་སླེབས་གོ་ལ་སོ། ཨོ་ཁེ། इतना बढ़िया है अभी, देखो। ཡ་ད་ཉི་མ་ཚ་སེ་འདུག་ད། ཝའོ། ད་ཉི་མ་དེ། ད་ད་རེས་ཡུན་རིང་པོ་བྱས་འདུག་ད། Cheers. Monster. Okay. Energy drinks. अभी जो हम लोग राइडर जो है ना, पहले फर्स्ट वो पीने से अंदर का जो है ना पूरा स्ट्रॉन्ग करते हैं। ओके। वाओ, इतना फर्स्ट क्लास आ रहे। अभी थोड़ा रेस्ट करेगा। ཡ་ད་ད་རེས་གང་ལྟར་ཕྱེད་ཀ་ནས་ཀ་བར་ཕྱིན་ད། ཉི་མ་དེ་ཚ་པོ་འདུག་ཧུན་སུར། ཨོ་ཁེ། ཨོ་དེ་ག་ཊི་བེ་ཊན་རའི་ཌར། ཨོ་ཁེ། ཨ་མི་ཨ་ས་སེ་མེ་དེ་ག་དེ་ག་ཐོས། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་སླེབས་དུས་དེ་ཨེཕ་ཝི་ལེ་ཇི་སླེབས་དུས་ད་ངེད་ཀྱི་རོགས་པ་དེ་ཨོ་ནར་ཁོ་རང་རེད། ད་ལྟ་ཁ་སང་ང་ཚོ་དེ་མི་ག་བེ་ལི་གུ་བི་ལ་ཌ་གན་ཧྥུ་རུ་ཊི་བཙོང་ག་སླེབས་སོང་། ཅབ་ཏེ་གསུམ་བཞི་སླེབས་ཚར་བ། ཨ་ནི་ཁོ་རང་རེད། ཨོ་ནར་ཁོ་རང་དེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ངེད་ཀྱི་འདུག་སེ་ངས་སྟོན་གི་འདུག་བྱེད་གོ། ཨ་ནི་ཁོ་རང་གིས་དེ་འགྲེལ་བཤད་རྒྱག་གི་རེད། ལགས་སོ། ཡ་ལགས་སོ། ད་དེ་རེད་རྗེས་མ། མི་མང་སུ་ཕེབས་ནས་རེད་བ། འདི་བེ་ནར། ཨོ་འདི་བེ་ནར་རེད། དེ་ཌ་གན་ཧྥུ་རུ་ཊི་ག་ཚོད་དེ་ཨེ་རེད། ཨོ་དེ་རེད་དང་ཁོ་རང་གི་སི་ཀར། ལགས་སོ། ཝེ། ཨ་མ་དེ་ཨེ་ཀར་3་གི། ཨ་བྱ་ད་དེ་ཌ་གན་ཧྥུ་རུ་ཊི་དེ། ད་དུང་དེ་ལེམ་ད་སྐྱེ་རེད་ཤི་དེ། ད་ལྟ་ཁོ་རང་ཆུང་ཆུང་རེད་བ། ད་དེ། ཌ་གན་ཧྥུ་རུ་ཊི། འདི་དང་པོ་ད་རང་ཞུ་གི་ར་མེ་ཏོག་ཤ་སྟག་ཟེར། ཨ་ལེ་ལེ་ལེ། ད་ད་རིང་མེ་ཏོག་ཤ་ར་འདི་ཚང་མ་ཤ་ར་འདི། འདི་ཚང་མ་ཞེ་དྲག་ཅིག་རེད་ད་དགོང་དག་མི། ཨོ་ཁེ། ཨོ་དེ་ནས་ངས་མཐོང་མ་སོང་། དེ་ནས་ཡར་རིང་པོ་ཤར་མཁན་དེ་རེད་དོ། ད་མཚན་ལ་ཞེ་དྲག་ཅིག་རེད། ཨ་ལེ་ཁེ། ཞོགས་ཀས་ཉི་མ་ཤར་གི་ར། ཨོ། ཁོ་ཁ། ཝའོ། དེ་འདྲའི་རེད་ཤེས་གི་ཁོ་ཡང་དེ་ཡུ་ནིག་འདུག་ད། འུ་ནས་ཁོ་རང་། ཌ་གན་ཧྥུ་རུ་ཊི། ཝའོ་ད་ག་ནས་ཤུ་རུ་བ་འགྲོ་གི་མེད། ཨོ་རེད་ད་དེ་ནས་ཡང་། ཨོ་དེ་ནས་ཅིག་ཤུ་རུ་བྱེད་དགོས་པ། ཨ་མ་གི་ཨེ་ཀར་3་ལ་ཞུ་རུ་ད། འདི་ག་ལ་པའིབ་དེ་ཚོ་ཡང་དཔེ་ཉམས་པ་ཁྲིད་འདུག་ད་རོང་ཞིག་པོ་རོང་རོང་ཆེ་པོ་རོང་ཆུ་གོར་སིབ་སིབ་དེ་ཡག་པོ་འདུག་དེང་སང་ཤུགས་ཆེ་འོ་དེ་འདྲ་རེད་ད། སྟབས་སྟངས་ཚོ་དཔེ་ཡག་པོ་བཏབ་བཞག་པ་འགེབས་ག་འདྲས་བཞག་འདུག་དེ་གང་ལ་དེ་ཨ་མ་ཌ་གན་ཧྥུ་རུ་ཊི། ཝའོ། གནམ་གཤིས་དེ་དཔེ་ཡག་པོ་དེ་ད་རེས་འོ་ནས་ཁྲ་ཐིང་གོ། ཨ་ནི་རྡོ་ལེབ། ཝའོ་དེ་རྡོ་ལོ་སེ་མེ་འོ་ནས་ཞོ་བཏབ་ཞོ་བ། ཨེ་སྒང་ནས་ཆེན་རེ་ཞོ་བ། ཨེ་ཞོ་དེ་རྡོ་ལོ་སེ་མེ་དེ་འོ་ནས་འོ་ན། ཆེ་དེ་རེ་ཞིག་གི་རྡོ་ལོ་སེ་མེ་འོ་ནས། གཉིས་རེ་ཞིག་ལགས་སོ་ཡག་འདུག་ཨོ་ཁེ། དེ་རྩ་སྤོས་ལ་ག་ཚོད་བྱེད་དགོས་རེད་ཌ་གན་ཧྥུ་རུ་ཊི་ལ་དེའི་རྩ་སྤོས་དེ། རྩ་སྤོས་ལ་སྒོར་མོ་70་རེད། ཨ་ལས་70། སྔོན་མ་དང་པོ་ག་དུས་ད་དང་པོ་དང་པོ་དེ་དུས་ཙམ་པར་ད་སྒོར་མོ་100་དེ་འདྲ་ལ་བཙོང་བ་རེད་ད། ནོ། ད་དེ་རིགས་སྒོར་མོ་70་ལ་ད་མ་མུ་ལི་འགྲོ་རེད། ཨ་ལེ་ལེ་ལེ། ས་སྤོས་ཟི་ཀ་ཕེ་ཞོ་ད་ཁོ་རང་འདུག་ད་ཨོ་ནར་ཁོ་རང་རེད། ད་དེ་གི་བྱམས་པ་རེད། ཨ་ལེ་ལེ་རེད་རེད། འོ་ན་ནས་ཌ་གིན་ཕུ་རུ་དེ་ས་སྤོས་རེད་ཞབས་དེ་ཁོ་རང་ལོ་ག་ཁོ་རང་བཙུགས་བྱས་རེད། འོ་དེ། ཡ་ད་དེ། དབྱར་ཁ་གཅིག་ལ་ག་ཚོད་སྐྱེ་གི་རེད་བྱམས་པ། ད་གཅིག་ལ་ད་དེ་འདྲ་པོལ་གཅིག་ལ་དེ་རྩིས་རྒྱག་གི་རེད། པོལ་གཅིག་ལ་ད་དེ་འདྲ་བཞི་བཏབ་གི་རེད་བ། ཨོ། བཞི་བཏབ་ཚུལ་ན་དེ་ནས་མ་ཨ་ནི་ད་ལོ་དང་པོ་དེ་ལ་ཡ་ཨ་ནི་ད་ཀི་ལོ་2 3་ཅིག་རག་ཡོང་གི་རེད། ཨ་ལེ་ལེ། པོལ་གཅིག་གཅིག་ལ། ཨ་ལེ། དེ་ངས་དེ་ལ་ཡང་དེ་སྒང་དེ་ནང་སྒང་དེ་ལ་ཡང་ད་རྙིང་པ་དེ་ལ་ཡང་པོལ་600་ཡོད་རེད། ཨ་མ་གི་ཞུ་ནི། ད་དེ་ད་ལོ་ལྔ་པ་འགྲོ་གི་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཡང་ད་ལོ་ལྔ་པ། ཨ་མ་གི། དེ་དང་ཞུ། རང་ཚོ་གི་དེ་མེན་ཊེ་ནན་སི་དེ་དཔེ་ཡག་པོ་བྱེད་འདུག་ཨ། ཁྱེད་ག་ཤེད་ཡིན་ན་དེ་པོ་ར་ཐ་རུ་ཐུ་རུ་གོ་ལན་གཏོར་གི་འདུག་ཨ། རེད་ཞུ་འོ་དེ་ངས་མང་པོ་མཐོང་མྱོང་དེ། ཌི་སི་པི་ལིན་འགྲོ་གོ་དོ། རེད་འོ་དེ་ལས། ཡག་པོ་བཏབ་ཤོག་ཨ་ནི་རྩ་བོད་དེ། ལགས་སོ་མི་མང་རྣམ་པ་ཚོ་དེ། རྩ་བོད་འོ་ནས་དེ། ཁྱི་ཆོ་ཆོ་འདུག་དེ། དེ་འདྲ་རེད་ཞུ་དེ། དཔེ་ཡག་པོ་འདུག་དེ། ཨ་མ་གླིང་གང་དེ་འདྲ་ཡག་པོ་འདུག་རྩ་བོད། རེད་ཞུ་འོ་ནས་རྩ་བོད་ལམ་ཐག་འདུག་ད་བས། ཨ་ནི་དེ་ཕོམ་ད་དེ། སྒང་ལ་ཀྲུང་ས་བྱས་རོ་དེ་ཡག་པོ་བཟོས་ཤག་ཨ་ལེ་ལེ་ཨ་བ་ཀ་ཏ། ཨོ་ཁེ་དེ་ཨ་བ་ཀ་ཏ་ཡག་པོ་འདུག་བས། ཡག་པོ་འདུག་ཨ་བ་ཀ་ཏ་དེ། འདི་ལག་ཤི་མན་ཕལ། ཨ་ལག་ཤི་མན་ཕལ་རེད། ཨང་ཀི་ཨ་དེ་ཅེས་མཐོང་མ་མྱོང་ད་བས། རམ་ཕལ་སི་ཏཱ་ཕལ། ཨ་ལེ་ཨ། ད་ཀུ་ཅེ་བིག་ད་བ་ལག་ཤི་མན་ཕལ། ཨ་ཡི་གི་ཀུ་ཅེ་སེ། དེ་ཡ་མཐོང་བ་དང་པོ་ཡིན་ད། ན་ཨ་བ་ཀ་ཏ་ཡག་པོ་འདུག་བས། དེ་པ་ཀོར་ཆུ་རུ་རེ་ཤོད། དེ་འདྲ་ཡག་པོ་འདུག་ཨ་བ་ཀ་ཏ། ཨོ་ཁེ། གཉིས་པ་རེད། སྟོན་ཐོག་གཉིས་པ། ད་འདི་སྟོན་ཐོག་གསུམ་པ། ཨོ་ཁེ། འདི་སྟོན་ཐོག་གསུམ་པ་རེད། ཨོ་ཁེ། ད་འདི་སྟོན་ཐོག་བཞི་པ་རེད། ཨ་ནི་དེ་ཚོ་ལ་ཕོ་རང་འདི་འདུག་ཨ། སྟོན་ཐོག་བཞི་པ་རེད། ད་སྟོན་ཐོག་ལྔ་པ་འདི། འདི་སྟོན་ཐོག་ལྔ་པ་ལེ། ཨ་ཀེ་ཆུང་ཆུང་ནང་། སྟོན་ཐོག་ལྔ་པ། ཨ་ལེ་ལེ། ད་འདི་རྗེས་ལ་སྟོན་ཐོག་དྲུག་པ་ཟེར་ལ་ནི་ཡང་འདི་ནི་ཡང་ཕོ་ཆར་པ་བརྒྱབ་ན་ཡང་ཐོན་ཡོང་གི་རེད། ག་བ་ནས་ཐོན་ཡོང་གི་རེད། ཕོ་ར་ཡ་དེ་ཟེར་ཡ་རིང་པོ་ཆགས་འདུག་ཨ། རེད་རེད། ཡིན་གྱི་སེ་ཕོམ། དེ་དོ། དེ་དོན་དོ། ཨོ་རེད་རེད། ད་དེ་ནེག་སི་དེ་ལ་ཡང་ཐོན་སྲིད་འོ་རེད། ཨོ་དེ་སྒང་ལ་ཕོ་ར་ད་ལྟ་འབྲས་བུ་བཏགས་ལེགས་འདུག་ཨ་ཚང་མ། ཡང་ཡོ་ཁོ་རང་ཁོ་རང་ཡང་ག་བ་ཡིན་ནའི་ཐོན་གི་ཆར་པ་བརྒྱབ་ན། ཡིན་གྱི་རེད། ད་ཕལ་ཆེར་ལོ་གཅིག་ནང་ལོགས་ལ་ག་ཚོད་བཏགས་འདུག་ལོ་གཅིག་ནང་ལ་ད་ཕྱི་ཟླ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་དང་ད་བེད་ཁོ་རང་ཀ་ནི་ནུས། ཡོང་དུས་རེད་དེ། ཨོ་ཁེ་ཨོ་ཁེ། ཟླ་བ་ཟླ་བ་རྒྱབ་ཤག་ནས། རེད་རེད། ད་ལྟ་རང་ཚོ་རོགས་པ་གཅིག་ལ་ཁ་སང་ངེད་ཀྱིས་འབྲེལ་བ་བྱེད་དུས་རེད་བ་ཁོ་ག་ཅིག་ཨོ་ཌ་གིན་ཕུ་རུ་ཊི་དཀར་པོ་ཡིན་ས། ཨོ་ལགས་སོ། ཨོ་ལགས་རེད། ཀ་ལར་གཉིས་ཡོད་རེད་བ་དཀར་པོ་དང་ད་ལྟ་རང་དེ་ཀ་ལར་དམར་མོ་བྱས། དམར་མོ་འདུག་བ། ཨོ། དེ་ལ་ཡོད་རེད་དཀར་པོ་ཡོད་རེད། ཨ་ལེ་ལེ་ལེ། དཀར་པོ་ཡོད་རེད། ཨ་ནི་དེ་ཡོད་རེད། སེར་པོ་ཡོད་རེད། ཨ་ལེ་གི་སྣ་ཁ་གསུམ་འདུག་བ། ཁག་གསུམ་ཡོད། ཡིན་གྱི་རེད། དཀར་པོ་དེ་བདེ་བོ་ཅིག་ལ་ཅིག་ཡོད་ད་ཧ་འདི་ཁོ་དེ་ལོགས་ཀ་ཡོད་རེད། ཨ་ལེ་འོ་དེ་ཡིན་ཟེར་དཀར་པོ་ཉིན་ཅིག་མཐོང་ས་འདུག་ས་དེ། དཀར་པོ་དེ་ཅིག་ཅིག་ཁོ། ཡ་ཡིན་ཁོ་ར་གཙང་མ་ཞུ་བཞག་ཞུ་བ་ཡིན་ནས་བྱམས་པ་གི། འོ་ནས་ད་དཀའ་ལས་རྒྱབ་པ་ཡིན་ས་བདེ་པོ། དེ་བ་རུ། ཌ་གིན་ཕུ་རུ་ཊི། ཡ་ཡིན་ཁོ་ར་ཙམ་ཞིག་ཡིན་ནས་ཟེར། ད་ད་ལྟ་འདི་ནས་ཡང་སྤོ་རོ་ཆུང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 ་ཤར་བསྡད་འདུག་ཚང་མ། ཕུ་རུ་ཊི། ཝའོ། ད་འདི་ནས་མི་འདུག་ད་ལྟ་མི་འདུག་ཌ་གིན་ཕུ་རུ་ཊི། 3་ཨེ་ཀར། ཝའོ། དེ་ཁོ་རེད། ནོ། ནོ། དེ། དཀར་པོ་དེ་ལེབ་དེ་ལོགས་ཀ་ཡོད། ཨ་ལེ། དཀར་པོ་དེ་ལེབ་དེ་ལ་ཨེ་འདྲ་འགྲོ་ལེ་རེད། ཨ་ལེ། ལེབ་ཁོ་རང་ཨེ་འདྲ་ཡོད། དཀྱིལ་མ་ལ་གེབ་ཡོད་ཀྱི་ལེ་རེད་བ། གེབ་ཡོད་ཀྱི་གེབ་ཆེ་ཡོད་དེ། ཨ་ལེ། དཀར་པོ་དེ་རེད་ད། ཨ་ལེ་ཀྱི། དཀར་པོ་ལ་དེ་ལྗང་དེ་འདུག་བ། རེད་ཞིག་གི་ང་དེ་ཚོ་དེ་ཁོ་རང་ནི་འཇམ་ལེ་ཁོ་འདྲ་མི་འདུག་རེད་རེད། གཞན་པའི་དེ་དེ་འདྲ་ལེ་རེད། ཨ་ལེ་ལེ། ད་དེ་དམར་པོ་དེ་རེད་བ། དེ་དཀར་པོ་དེ་རེད། དཀར་པོ་དེ་ལྗང་གུ་ལྗང་གུ། ཨ་ལེ་ཀྱི། དེ་སེ་ཁོ་གི་དེ། ལུང་ཐང་ལུང་ཡང་སི་པེ་ཤལ་ལོགས་ཀ་འདུག་ཨ། མེ་ཏོག་ཡི་ལོགས་ཀ་དེ། ཨོ་རེད་ཞིག་གི་དེ། དེ་དཀར་པོ་དེ་མེ་ཏོག་ལྗང་དེ་ངེས་འདུག་ཨ། དཀར་པོ་དེ། གཞན་པའི་དེ་དེ་དེ་འདྲ་མེ་ཏོག་རེད་རེད་ཞིག་ཁོ་ལོགས་ཀ་རེད་ཞིག་གི་དེ་སེ། དཀར་པོ་དེ་ཡོད་རེད་ད་དེ་ རེད་རེད་ད་ཧོམ་ཨ་མ། སེར་པོ་དེ་བཏབ་དགོས་བསམ་མེད་ད་སེར་པོ་དེ་ད། བཏབ་མེད། ཨ་ལེ། ལྟ་བས་བྱས་ད་སེར་པོ་ག་རེ། ནས་གོ་ར། དེ་ཅི་ཝེ་རེ་ཊི་འདྲ་བོ་ཅིག་ཆགས་ན་བསམ་སོང་། ཨོ། ལང་ཀ་བདུན་སྐོར་འདུག་དེ་དཔེ་བྱམས་པ་གང་ཆེ་ལྷུན་ཆོས་སུ། Solid foam. ཕྱི་བོད་མ་ནང་ལ་དེ་འདྲའི་ཉུང་ཉུང་བཞུར་ད་རོ། ངས་འདི་འདྲ་ཆེ་གོང་ཡོད་དེ་ལ་ང་ཚོ་མི་ག་བ་ལུ་གུ་བའི་ཆུང་པོ་རེད། ཁོ་འདི་འདྲ་ཆེ་མི་འདུག་ཡ་ཡ་ད་ལུང་མ་པད་སེར་པོ་རེད། ཨ་མ། ཡ་ད་དེ་རེད། ས་བ་ག་ཞིག་ཕོམ་དེ་ཧིང་རེད། འགྲོ་བདེ་པོ་ཡག་པོ་འདུག་བ། ཤེས་ག་ཤེས་ཡ་ཞིང་ཁ་དཀྱིལ་མ་དེ་བ་ལ་དཔེ་ཕོ་སོག་པོ་འདུག་བ། ཨོ་དེ་གི། འོ་ནས་གི་ལན་ཁོ་རང་། གླང་ཆེན་གྱི་དེ་ཅིག་འདུག་གླང་ཆེན་གྱི་དེ་སོ་ལར་དེ་གཉིས་བཏང་ཤག་གླང་ཆེན་མང་པོ་སླེབས་ཡོད་རེད། ཨོ་རེད་གི། དེ་འདྲས་སོ་གི། གླང་ཆེན་སླེབས་ནི་དེ་ཕོ་ར་རི་རེད་ཤག་ཨོ་རེད། ཨོ་དེ་ལས་གླང་ཆེན་ཁོ་སྐྱག་ཆ་ཞུ་བར་གི། དེ་ཚོ་ཀུན་སྤྱོད་སོ་གླང་ཆེན། ཡ་ད་དེ་བིའུ་ཞིག་ལྟ་ད་དེ། ཨ་ལ་ལ་ད་དེ། དེ་ན་ནིང་བཏབ་ས་དེ། པས་ཁོ་རང་ཀུན་སྤྱོད་ལྟར་རྩིས་པ་ཞིག་དེ་ནི་ཡག་པོ་བཏབ་ཤག་བཟོ་ལྟ། ཨ་ལ་ལ། དེ་འདྲའི་དུ་གོ་ད་དཔེ་ཡག་པོ་བཏབ་ཤག་བ་བྱམས་པ་གོང་ནས་ཁོ་རང་། ད་དེ་རེད་བྱམས་པ་གི་ཕོམ། ཨ་ནི་དེ་ག་ལ་ཁང་པ་ཐོག་ཁ་དེ་ལ་རྒྱབ་ཤག་ཡག་པོ་གཟིགས་རོགས་བྱེད་མི་མང་རྣམ་པ་ཚོ། དེ་རེད་ད་དེ། ཨ་མ་ཁོ་རང་ལྟར་དེ་བ་ཞིག་ད་ང་ཚོ་དམག་མི་རྒན་ལྟར་དེ་བ་ཞིག་ལབ་འདུག་ཁར་དུ་འདྲ་སིང་། དེ་འདྲ་ཡག་པོ་བཏབ་ཤག་དེ། བ་འདྲ་འདུག་དེ་ནི་ཕར་རྫོང་ཁ་ཆུ་ལ་ཡོང་། རེད་ཤག་ད་དེ་ནས་རྫོང་ཁ་ཆུ་ད་ཐག་ཉེ་པོ་རེད་ཤག་བེ་གེ་འདུག་རྫོང་ཁ་ཆུ་དེ་ཀྱི་མ་འོ་རང་མཐོང་གི་འདུག་བ། ཡོ་དེ་ཁོ་བ་བེ། སུ་པར་ཤག་དེ་རེད། ད་ད་ཟུ་ཨོ་ཨོ་དེ་ཀ་ལར་དེ། ད་ད་ད་ག་འདྲས་ཞིམ་མདོག་གོ་འདུག་ཨ་མ་དེ། ཨོ་དེ་འདྲ་བར་ད་དེ་ཌྲེ་གོན་ཕུ་རུ་ཊི། ཐོ་ཊེསི་ཊི་ཀ་རེ་གེ་བ་ཁེ། ལགས་སོ། དེ་ཀ་ལར་ད་དེ་ཨ་མ་དེ་འདྲའི་དམར་པོ་འདུག་པས། དཔེ་ཞིམ་མདོག་འདུག་ད་ཧོང་ལེ་ཁོ་ར། ཆེ་ད། ཆེ་བ་ལགས་སོ། ཐེང་ཀྱུ་ཧོང་ལེ། ཨ་མ་དཔེ་ཡག་པོ་འདུག་སྤུས་དག་ཞེ་དྲག་འདུག་ང་ད་འདི་གཅིག་བྲིས་སོ། དཔེ་ཡག་པོ་འདུག་ང་མ་མཐོང་། གྲོགས་ཆེན་པོ་ཡག་པོ་འདུག་ད་ལྟ་གནམ་ཤོག་ཏེ་ས་ཞིང་ནང་པའི་ཚ་བ་ཞུ་ཏིང་དང་ཉིན་གོ། ཨོ་ཁེ་རེད་ཤོག་བ། དཔེ་ཡག་པོ་འདུག་ཌྲེ་གོན་ཕུ་རུ་ཊི་གནས་གོ་ལ། རེད་རེད། སོ་ལེ་འདུག་ཨོ་ཏོ་ལ་ལ། ལ་ལ་ལ། དེ་ནི་མ་དེ། ལག་ཤི་མན་ཕལ། ཚ་བོད། ཨ་མ། དེ་ལས་ཤ་ཆེ། དེ་ཚ་བོད་དེ། ལག་ཤི་མན་ཕལ། ད་རིང་ངས་དེ་གོ་ཐོག་མི་འདའ་བའི་གོང་བརྗོད་སུ། ཨ་ཞུ་འདུག་ཨ་འདི། ད་ང་ཚོའི་གི་ཌྲེ་གོན་ཕུ་རུ་ཊི་གི་དེ། ཨོ་ཚུ་ཆུ་ཚ་བོད་དེ་ལེམ་ཏོག་འདུག་བས་དེ་ཨ་མ། ཨག་དེ་རེ་ཤ་དེ་ཁྱི་ཆུ་ཆུ་རེ་བྱེད་དེ་དེ་ཡག་པོ་འདུག་དེ་ད་ལེང་དེ་རེ་བྱེད་དེ་དེ་ནས་ཡག་པོ་རེད་དེ། དེ་འདྲས་འདུག་ཨོ་ཁེ། ཝ། སུ་པར་ཞོ་ཞོ་རིན་པོ་ངོ་ནས་འོ་ན། ད་དེ་ནས་དེ་ཁམ་བུ་ཡོད་རེད། ཨ་ལེ་རེད་རེད། ཝའོ་དེ་ཡང་སྟབས་སྟངས་དེ་ཡང་ཡིན་འདུག་འོ་དུ་ད་བ། རེད་ཞེ་དེ། ད་དེ་བཟོས་དུས་རོ་བ་ཀར་དུ་ཚོ་ཡིན་གཅིག་མིན་གཅིག་དེ་འདྲ་གོ་རོ་རང་ཕི་ཀར། ཨ་ལེ་ཀེ། པའོ་བཟོས་ཤི། འོང་ཅེས་སོ། དེ་ནི་མ་ན་ནི་སྟབས་བདེ་རེད། ཨ་ལེ་ལེ་ལེ། དེ་ད་ལིང་དུ་གོ་རོ་ཞེ་བ། ལོ་གཅིག་ནང་ལ་འབྲས་བུ་དེ་འདྲ་སྤྲད་ཀྱི་ཨ་མ་ཀེ་ཞུར་དུ་ཀེ་ལོ་གཅིག་ནང་འབྲས་བུ་དེ་འདྲ་སྤྲད་ཀྱི། བ་བི་ད་དུ་བ། ཆོ་རུ། དེ་རེད་ཤག་ཆེ་དེ་ཨ། ཨེ་ཀ་3་རོ། ཨོ་ཁེ། ཨེ་ཀ་3་མེད་ཟེར་ཡོད་ད། ཨ་མ། དེ་ཡང་ཏ་རི་ཀ་ཞུ་ཐུབ་པ་དེ་ཡང་ད་དེ་ནི་མ་ཅང་པ་གཙང་མ་བཟོ་རྒྱུ་རེད་འདུག་ཨ་ལེ་ལེ་ལེ། ཨ་མ་ཀེ་ཞུ། ལོ་གཅིག་ནང་ད་འབྲས་བུ་ལྟ་བོར་ད། ཞུ་ལྟར་ད་རོ་ལོ་གཅིག་ནང་ལོ་ན་ཨ་མ་ཀེ། དེ་འདྲའི་ཕ་སུ་ཚུ་ལ་བའི། ཡོང་གི་སེམས་བདེ་པོ། དེ་རེད་ཞེ་དེ། ཨེ་ལི་ཅི་སྡོང་པོ་འདུག་ཨེ་འདི་ཁམ་བུ་སྡོང་པོ་ཨ་ལེ་ཨེ་ཏམ་ཕོ་ར་འདུག་ཁམ་བུ་དང་ལི་ཅི་བྱས་ཕོ་ར། ཨེ་འདི་ཨེ་ཝ་ཀ་ཌོ། ཨ་ལེ་ཨ་ཝ་ཀ་ཌོ་ཞུ་ལོང་ཤོར། ཨ་ཆུན་པོ་འདུག་ད་ཤིང་ཏོག་ཁོ་ར་སྦོམ་པོ་ཞུ་འདུག་ད་དེ་ཚོ་པུ་ར་འདི་ཟ་ནི་སྟབས་སྐྱོ། ཨ་ལེ་ལེ་ལེ། ཨེ་རི་ཡ་ཞུ་སྟབས་ཤོར། ཨ་མེ་འོ་ན། ལྗང་གུ་ལྗང་ལྗང་། ད་ཆར་པ་ག་ཚོད་རྒྱག་སོང་ན་ད་སོ་སོ་གི་ཆུ་གོང་མ་རེད་འདུག་ཨ། དེ་ཏག་ཏག་ཞུ་ཡོད་ད། ཨ་མ། རེད་རེད། དེ་འདྲ་འདི་རོགས་ཞུ་བ། ད་འོ་འཇོན་སུ། ཡ་ཡ། དེ་རེད་ད་བྱམས་པ་གི་ཕོམ་ད་ད། བྱམས་པ་གི་ཕོམ་དེ་རེད་ད་དེ། གླིང་ཀ་ལ་དེ་འདྲ་ཡག་པོ་ཚུགས་ཤོག་देखो अभी हम लोग टिबेटन का मेरे दोस्त का आर्मी एक ही है हम लोग। इसका देखो, वाह, खेती। ཨ་བ་ཁ་ཏོ། ཨ་མ་དོང་གོ་ཡོད་ཀྱི་ཞིག་ཨ་བ་ཁ་ཏོ་ནས་ལ། ཨ་མ་གི་ཆུ་བོ་ཞིག་ཨ་བ་ཁ་ཏོ་འདི་བཏབ་སྟངས་འདི་ཡག་པོ་བཏབ་ཤོག་པར་བང་དྲིན་ལྟར་དུས་བ་ཞིག་འདི་ཧོང་འདི་ལ་འོ། ཨོ་དེ་འདྲའི་སྐོར་ཤིང་ཡང་ལན་ཏོག་དང་རམ་པར་ཚད་འདུག་དོ། ཝའོ་ཨ་བ་ཁ་ཏོ་འོ་ནས་ཡ་ཡུལ་ཆུན་པོ་ཀོ་ཏོ་ལེམ་ཏོག་ཏོག་ཞིག་གི། པའི་འོ་ནས་ལྗང་གུ་ཞིག་ཡ། རེད་རེད་ཤག་ཨ་བ་ཁ་ཏོ། སྡོང་པོ་གཅིག་ལ་ད་ལེམ་ཏོག་སྐྱེ་གི་འདུག་ཨ་བ་ཁ་ཏོ་དོ། རེད། ཨ་མ། དེ་ལས། དེ་ནས་ཏོག་ཙམ་ཌེ་ར་གོན་ཕུ་རུཊ་རེད་རེད། ཌེ་ར་གོན་ཕུ་རུཊ། ཚུར་སྐྱོར་ནས་ཚུར། དེ་གང་རེད། ཨ་ཡ་དེ་འདུག་ཝའོ། ཌེ་ར་གོན་ཕུ་རུཊ། ཡ་དེ་ཅེ་ཏག་ཤ་བའི། དེ། ད་དེ་ཡང་ཆུན་པོ་དེ་གི་སེ་གི་འདུག་ཨ། ཨོ་རེད། པམ་སྐོར། ཨེ་འཇིག་འདུག་ད། དེ་ལུས་ད་དེ་ཌེ་ར་གོན་ཕུ་རུཊ་ཨ་མ་སོབ་ཏོ་དེ་མིང་འདུག་གི། ཀ་ཊར་དེ་ཁྱི་མི་འདུག་ད། ཨ་ཡ་ཡ་ཡ། སྐོ་ཤ་རོ། རེད་རེད། ཨ། ལས་འདུག་ད་འདུག་གི། དེ་འདྲའི་དེ་འདྲ་ཅིག་ཡིན་འདུག་ད། དེ་ལས་ཁོ་དེ་མེ་ཏོག་དཀར་པོ་ཤར་ལིག་འདུག་བ་ཚང་མ། རེད་ཤོག་ཨ་མ། གཉིས་མིང་ཙ་འདུག་བ་ཌེ་ར་གོན་ཕུ་རུཊ། ཨོ་ཁེ། རེད་ཤག་ཅང་སོ་ལེ་རེད་ཤག་ད་དང་དུ་ལྟར་ཏི་བ་ཞིག་གེབ་ཞིག་ཞིག་པད་གོ་ཐོབ་ཤག་ལ་དེ་བླ་མ་བརྒྱུད་པ་ཞིང་ཁ། ཡ་བླ་མ་བརྒྱུད་པ་ཞིང་ཁ་ཚང་མ། ཨ་མ་གི། ད་ཁོང་ཚོ་དེ་ཙག་སྒྲ་སྡོང་པོ་དེ་ལྟ་གི། ཨ་དེ་ཙག་སྒྲ་སྡོང་པོ་རེད། ཨ་ལེ་གི། གཅིག་ཡོད། ཨ། ཏི་ལི་ཅིག་ཡོད། ཨ་ཏི་ལི་ཅིག་ཡོད། དེ་བཟོས་སྡོང་པོ་དེ། རེད་རེད། ཤིང་དེ་ཚོ་ཡང་ཟོ་ར་ལོག་ལོག་འདུག་བ་ཚང་མ། ཨ་དེ་གཅིག་པ་རེད་བ། རེད། ཨ་ལེ་དེ་ཏུར་བི་རེད་རེད། ཏུར་བི་གི་དེ་བཟོས་འདུག་པི་ལེ་འོར་ད་དེ་ནང་ལོགས་རྒྱ་ང་ཞུ་བ། ཁོ་ཤིང་སོབ་སོབ་རེད་བ། ཨོ་དེ། ཨོ་ཁེ། ཡ་ད་ད་རེས་བྱམས་པ་གི་ཕོམ་དེ་སླེབས་ཡོད། ད་ད་རེས་ཧོང་སུ། ད་ད་རེས་ངས་སྙིང་དུ་བདག་ལ་བཟོས་ཡིན། ངས་གི་དེ་ནང་ལོགས་ལ་རང་ཚོ་གི་དེ་ད་གི་འདུག་ཅི་ད་ལགས་སེ་ཨེན་ཏག་ཨོ་ཁེ། འོ་ར་ཉལ་ལུགས་བྱས་ཡོད། ཨ་བྱམས་པ་ཅིག་བཤད་ཡོད་ད་ལཱསྟ། ཇན་ཀ་རི། ལའིཀ་ཤེར་ཀོ་མེན་ཊ། ཚིག་གཅིག་གཉིས་པ་སྟག་རེད། ཨ་ད་རེད་ཨ་ནི། འདི་ཚོ་རེད། འགྲིག་གོ་ད། ཨོ་ཁེ། ཨ་ནི་ད་མི་མང་རྣམ་པ་ཚོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལའིཀ་ཤེར་ཀོ་མེན་ཊ་བྱེད་རོགས་བྱེད། ལགས་སོ། ཨ་ནི་ངེད་ཀྱི་ད་རེས་བི་ལོག་དེ་དེར་དགོང་དག་བླུགས་ཡ་ཡིན། ཚོུད་དྲུག་ཕྱེད་ཀ་བདུན་པ་བརྒྱད་པ་དེ་ནང་བླུག་གི་ཡོད་རེད་བ། དེང་སང་ཉི་མ་ནི་ངས་ཉིན་གུང་བླུག་གི་ཡོད་བ། ཉིན་གུང་ཡང་མི་ཕོ་ར་དེ་རེད་བ་བི་ཛི་ཆགས་འགྲོ་འདུག་བ། ཨོ་དེ་གས། ལགས་སོ། ཨ་ནི་ཨོ་པན་བྱེད་དུས། དེ་མ་བྱས་པ་བྱེད། ལགས་སོ། ཨོ་ཁེ། ཨོ་ལོ་ཁེ་ལ་ཇོ་མོ་མི་ཁེ། ཨོ་ལོ་ཁེ། ཨོ་དེ་རེད། ཨོ་ཁེ། དང་པོ་དེ་མ་བྱས་པ་བྱེད། ཨ་ནི་དེ་ནས་ལཱསྟ་ལ་ཕུལ་ལྟ་རོགས་བྱེད། ཨ་ནི་དེ་གའི་བྲོ་བ་བྱེད་རོགས། ཨ་ནི་ཤིང་ནས་ཧ་གོ་རེད། ལགས་སོ། ད་ད་རེས་ང་དེ་ཧུན་སུར་སླེབས་དུས་ངས་བྱམས་པ་འོ་ཚོ་མང་པོ་གཅིག་པ་རེད། སྤོམ་ལ་ངས་ཁ་སང་དེ་སྙེད་ལ་ང་གཉིས་སྐད་ཆ་ཞུས་རེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། जय हिंद, जय भारत, जय Tibetan. Okay, next vlog में मिलेगा। अभी मेरे दोस्त जो है ना, अभी जितना अभी कर्नाटका में, फॉरेन कंट्री अभी जितना कर्नाटका में दोस्त लोग अच्छी तरह देखना। अभी मैं आज हम लोग टिबेटन का, हम लोग मेरे दोस्त का आर्मी एक ही है, फार्म में खींचा है आज vlog. Okay, and तक देखना, हाँ। जय हिंद।